པ་ཝན་སླེབས་སོང་། ད་པ་ཝན། ཝ་ར་ཎ་སི། ཝ་ར་ཎ་སི་སིལ་ཀི་རེད་ལ། ཨོ། Good morning ཚང་མ་ལ། Good morning. Good morning. Good morning. ད་ད་རེས་ལྡི་ལི་ལ་ང་ཚོ་ཉི་མ་ལཱ་སི་ཊི་རེད། ད་ད་རེས་སང་ཉིན་ཡར་ལོག་འགྲོ་ཡ་རེད། ཁོ་རང་གཉིས་སང་ཉིན་ཕར་མོ་ས་ཆ་ལ་འགྲོ་ཡ་རེད། མི་ཡོང་གཞིས་ཆགས་འགྲོ་ཡ་རེད། བསྟན་འཛིན་པ་སངས་དང་ཁོ་རང་གཉིས་ར། ཨ་ནི་ཨ་ཅག་དང་ང་གཉིས་ཡར་ལོག་འགྲོ་ཡ་རེད། ད་རེས་ཉི་མ་ལཱ་སི་ཊི་རེད། ད་ཨེམ་ཊི་ལ་དེ་ཉོ་ཆ་བརྒྱབ། ཨ་ནི་པན་ཇབ་ཧའུ་སི་དེ་ཅིག་འགྲོ་ཡོད། ད་ལྟ་བྷི་རེག་ཕ་སི་ཊི་ཟ་འགྲོ་ཡ་ཡིན་དེ་ཉིན། ང་ཚོ་ད་རེས་ལཱ་སི་ཊི་རེད་ཨེམ་ཊི་ལ་ར། ཨ་ནི་ད་ལྟ་བྷི་རེག་ཕ་སི་ཊི་ཅིག་ཟ་འགྲོ་ཡ་ཡིན། འདི་ཌ་རེ་གོན་ཧའུ་སི་ག་ཅི་འདི་རུམ་འདི་རེད། འདི་ལ་1900་རེད་ཤག་ར། རུམ་སྐྱིད་མདོག་ཁ་པོ་འདུག་ད་དེ་རེད་ཕྱིན་ར། འདི་བལ་ཀོ་ནི་འདུག་ར། ང་ཚོ་རུམ་དང་གཅིག་པ་རེད། ད་ལྟ་ང་ཚོ་རུམ་ད་ཅ་ལག་ཨེ་འདྲ་བོ་བཞག་ཤག་ར། དེ་རུམ་སྟོང་པ་ཞིག་དང་ངས་སྟོན་དགོས་བསམ་སོང་ར་རྣམ་པ་ཚོར། འདི་འདི་ནི་མ་ཨེམ་ཊི་ཟམ་པ་འདི་མཐོང་གི་རེད། དེ་ཟམ་པ་ཞིག་ཡ་འོང་འདི་རེད། པན་ཇབ་ཧའུ་སི་འགྲོ་ས་ལམ་ཁ་ཞིག་ཡ་འོང་འདི་རེད། འདི་རུམ་སྐྱིད་མདོག་ཁ་པོ་ཡོད། རུམ་གཙང་མ་ཞིག་ཡག་པོ་འདུག་ཌ་རེ་གོན་ཧའུ་སི་ལ། འདི་སིང་གལ་བེ་ཌི་ག་ཅི་རེད་ར། ཌ་བལ་བེ་ཌི་ག་ཅི་འདུག་སྙིང་རྗེ་མོ་སྒུག་བསྡད་ཤག་དེ་ལིཕ་ལ། ཨོ། སོ་རི་སོ་རི་སོ་རི། ད་ང་ཚོ་ཞོགས་ཇ་ཟ་ག་འགྲོ་ཡ་ཡིན་ད་ད་ད། འཆི་མེད་ལ་ས་དེ་བ་ཕེ་ཟ་ས་ཅིག་རོང་དེ་དཔེ་ཡག་པོ་རོང་དེར་འགྲོ། ད་རེད། ཝེ་འདི་ནས་མི་འདུག་ད་འོང་དེ་ང་ཚོ་གྷ་རའུན་ཌི། ཝེ་ཡ་གང་འགྲོ་སྟེ། 5་ལ་འདི་སླེབས་བསྡད་དོ། ད་ཁོ་འགྲོ་ཡ་མ་རེད། ཁོ་འགྲོ་ཡ་མ་རེད་མི་ཡོང་། नहीं, हम नीचे जाना है। नीचे जाना है। हमें नीचे जाना है। हाँ। आपने आना है? हम भी नीचे जाएंगे। ང་འགྲོ་ཆོག་རེད་ལ་ཅ་ལོ། ये ग्राउंड दबा दिया। हाँ, ये दबा दिया, हाँ। दबा दिया है। हाँ, हाँ, दबा दिया। མི་ང་འགྲོ་ཆོག་རེད། འདི་ལ་ཡིན་ད་ད་རེས་དེ་བསྟན་འཛིན་པ་སངས་ཀྱིས་མའིག་སྤྲད་རྒྱུ་དེ་ཡོད་བཞིན་པ་དེ་དེ་ལ་བཀར་བཞག་ཡོད། གཅིག་དེ་མོ་བཱལ་ལ་བཀར་བཞག་ཡོད། དེ་ང་ཚོ་ཝུ་ཕར་དེ་བཀར་མེད། ཨ་ལས་འདི་གང་ལ་ཁ་རེ་དེ་སོབ་སོབ་དེ། སོབ་སོབ་འདི་བཀར་མེད། ད་འོ་འདི་བཀར་ར་གཅིག་ཡང་། ད་ལྟ་བཀར་རེ་རང་མ་ད་ལྟ་བཀར་རེ་ཡིན་ཅེ། རེད། ལས་ད་ང་ཚོ་དེ། ད་ལྟ་བ་ཕེ་ཟ་ས་ཅིག་ཡོད། བྷི་རེག་ཕ་སི་ཊི་འོ་འདི་ཡག་པོ་ཡོད། འཆི་མེད། བེ་རའི་ཊི་ཡག་པོ་རེད། བྷི་རེག་ཕ་སི་ཊི་ནམ་རྒྱུན་ང་ཚོ་འོ་འདི་རང་ཟ་གི་ཡོད། རྣམ་པ་ཚོ་ལ་ད་རེས་སྟོན་གལ་སྲིད་རྣམ་པ་ཚོ་ཕེབས་ན་ར་འོ་འདི་བ་ཕེ་ཡག་པོ་རེད། མི་གཅིག་ལ་སྒོར་མོ་200་རེད་ར། དཔེ་ཡག་པོ་རེད། ད་ལྟ་འདི་བ་ཕེ་ཟ་ས་འདི་ག་ཡོད་ལབ་འདི་སོ་པ་ཀི་ཅན་དུ། འདི་ནང་ལོགས་ཕ་ག་ལི་ཅིག་དུ། དེ་ལ་རྒྱུ་དུས་ག་ཅི་འདི་ཡོད། མགྲོན་ཁང་ཡོད། འོ་འདི་འགྲམ་ལ་ཡོད་རེད། དཔེ་ཡག་པོ་རེད། ཁ་སང་ཡང་གཟའ་ལྷག་པ་རྟག་པ་མི་འདུག་ཁོང་ཚོ་གཟའ་ལྷག་པ་ཁོ་ལོ་སི་རེད་ཤག་འདི་ག་ལི་འདི་ནང་ལ་ཡོད་རེད། དཔེ་ཡག་པོ་ཡོད། ཁོང་ཚོ་ལི་དེ། ཤོ། ཨ་ཅག་གོ། ཧ་གོ་གོ་ཧྲོ། ཤོ་འགྲོ། དེ་ལ་རྒྱུ་དུས་ཧའུ་སི་ལབ་འདུག་དེ་མགྲོན་ཁང་ར། འདི་འགྲམ་དེ་ཡོད། འཆི་མེད། འཆི་མེད་བོད་ཀྱི་ཐབ་ཚང་ལབ་དེ་འདི་རེད། དེ་ལ་བ་ཕེ་ཡག་པོ་རེད། འདི་འདི་རེད་དེ། ཤོ་ཛུ་ཛུ། ད་བསྟན་ད་ཡིན་ད། འགྲོ་འགྲོ་འགྲོ། བྷི་རེག་ཕ་སི་ཊི་དེ་འདི་ན་ཡོད། ད་ལྟ་བག་ལེབ་བཟོ་ཤི། བག་ལེབ་བཟོ་གི་ཡོད་ཀྱི་ནང་ལ། བག་ལེབ་བཟོ་གོ་ར། བག་ལེབ་བཟོ་གི་ཡོད་ལ་སི་ར། ད་ལྟ་བཟོ་ཤི་ད། ཨོ་ཁོང་ཚོ་ད་ལྟ་བག་ལེབ་བཟོ་གི་འདུག་འདི་ན་བླུགས་རེད་བག་ལེབ་ར། ཨ་ནི་དེ་ཤིང་ཏོག་འདུག་མ་ཤི་རུམ་གྱི་སབ་ཇི། ང་ཚོ་ཏིས་ཡང་ལེ་ཊི་ཆགས་འདུག་ག་དུས་ནས་ང་ཚོ་ལེ་ཊི་རེད་འདུག་བྷི་རེག་ཕ་སི་ཊི། སྒོ་ང་བྷུར་ཇི། ཨ་ནི་བྷི་རོ་ཀོ་ལི་འདུག་འདི་ག་རེ་ཤག་འདི་བིན་སི་གི་སབ་ཇི་འདྲ་བོ་བྱེད་ས་རེད། ཨ་ནི་ཇ་བྲོ་ཇ་དང་ཇ་མངར་མོ་དེ་ཡོད་རེད། སོ་སོ་ག་ཚོད་ཟ་ས་རེད་ར། བྷི་རེག་ཕ་སི་ཊི་བ་ཕེ། བག་ལེབ་བཟོ་གི་འདུག་ནང་ལོགས་བཟོ་གི་ཡོད་ལ། འདི་བསྡད་ས་དེ་རེད་དེ། འདི་འདྲ་བོ་དེ་གོ། བསྡད་ས་དང་དེ་ཞིག་ཊའི་ཊི་བསྡད་ས་རེད། ང་ཚོ་བྷི་རེག་ཕ་སི་ཊི་བཟོ་རན་ལས་བྱོས་ཁ་དུན། བཟོ་རོགས་བཟོ་རོགས་བྱེད། ལེ་ཊི་ཆགས་འདུག་ད། དེ་མཚམས་མཚམས་ནི་ནོ་གོ་ད་གོ་ད། མར་ཁོང་ཚོ་བཟོས་ཀྱི་ལ་ད་ཡང་བཟོ་རང་ཡང་ཁོང་ཚོ་བཟོས་ནི་བླུག་བླུག་བྱེད་ཀྱི་འདུག་འདི་ནང་ད་ལྟ་ས་ཀར་ཆེ་ཟིན་འདུག་སང་། ངས་ཁ་ལག་ལ་ན་འུ་ཚོ་ཡོད་ཁ་ལག་ཟ་གཞན་པར་འགྲོ་ལེ་ར། ད་ལྟ་དེར་ཁོང་ཚོ་ཁ་ལག་ཟ་ས་ཡག་ཉོ་གི་འདུག་ར། བ་ཕེ་ཆེ་མི་དེ་ས། ཁ་ལག་ཞིམ་པོ་རེད་ནི་འདི་ལ། ཨ་ནི་ང་ཚོ་དེ་ཁ་ལག་རྫོགས་འདུག་ཡ། ད་མི་དེ་ཚོ་ངས་ཟ་གི་འདུག་ངས་ནས་ལེན་བསྡད་ན་ང་རང་ཚོ་དེར་དུས་ཚོད་གཅིག་ལ་ང་ཚོ་ཚང་མ་ལ་ཁ་ལག་རག་ཁག་པོ་རེད་ཤག། བྱས་ཙང་ང་ཚོ་ཡོང་ཡ་ལེ་ཊི་ཆགས་འདུག། གཅིག་སྒུག་བསྡད་དགོས་འདུག་འོ་ནི་གཞན་པ་ཁ་ལག་ཞིམ་པོ་འདུག་བསྡད་ས་མི་འདུག། ཁ་ལག་ཡག་པོ་རེད། བྲོ་བ་ཡག་པོ་ཡོད་དེ་ལ། མི་མ་འགྲོ་བར་དུ་སྒུག་བསྡད་དགོས་རེད། བསྡད་ས་ང་ཚོ་ཤེས་བྱེད། བསྡད་ས་ཅིག་བསྡད་ས་ཡག་པོ་འདུག་བསྡད་ས་ཆེན་པོ་བཟོས་ན་ཡག་པོ་འདུག་འདི། འོ་འདི་ལས། ཡག་པོ་འགྲོ་ས་རེད། གལ་སྲིད་ས་ཆ་ཡག་པོ་ཡོད་ན་ས་ཆ་ཡག་པོ་བྱས་བསྡད་ས། མི་ད་ཟ་མཁན་ཡག་པོ་སླེབས་ཡོད་ད་འདི་ལ། ཨོ་ག་ཅི་ལབ་དགོས་ད་ད་ལྟ་ཁོང་ཚོ་བི། ཨེ་འདྲི་གི་བྷི་རེག་ཕ་སི་ཊི་ཡག་ཤོས་རོ་མཐོང་གི་འདུག་ག། སོ་སོ་ད་མེད། མ་རེད། ཨ་ཅག་ཁྱོད་ལབ་རྒྱུ་འདི་རེད། ག་ཅི་ལབ་དགོས་ད་ལྟ་མི་ཟ་བསྡད་འདུག་ཨ་ནི་བཟོས་ནི་བཞག་གི་བཞག་གི་བྱེད་ནི་གི་ར། མི་ཟ་མཁན་འདུག་སྙིང་རྗེ། ཡང་སྒོ་ནས་ཟ་དགོས་འདུག་སྒོ་ནས་ལེན་གི་འདུག་ཨ་ནི་ཁོས་ལབ་ན་ང་ཚོ་ཚང་མ་མཉམ་དུ་ཆགས་ཀྱི་མ་རེད་ལབ་གོ། དུ་དང་། ལབ་ད་ང་ཚོ་འགྲོ་ཡིན་ད་ལབ་ང་ཚོ། ཨེ་རེད། གཞན་པ་དེ་ཞིམ་ཉོ་གི་འདུག་ད་ས་ཆ་ཡང་ཉོ་གི་འདུག་ང་བོད། བྷི་རེག་ཕ་སི་ཊི་ད་ཨ་ཅག་ང་ཚོ། ཟ་ན་ཨེ་འདྲ་ཡག་མཐོང་འདུག་ཨེ་འདྲ་ང་ཚོ་རྔ་བ་ལ་ད་ཅི་འདུག་དེ་ལ་ཅིག་ཟ་ས་ཡག་མ་རེད། སྒུག་ན་ཁོས་ལབ་ན་ག་ལོག་ལོག་བྷི་རེག་ཕ་ལི་གཉིས་གསུམ་གཉིས་གསུམ་བཟོས་ནས་བླུག་གི་འདུག་ཨ་ནི་གཅིག་སྒུག་བསྡད་མེད། གཅིག་ཟ་གཅིག་སྒུག་བསྡད་མེད། ཨ་ཅག་ཁོང་ཚོས་ཚལ་སྒོ་ནས་བཟོས་མ་རེད་ད། སྒོ་ང་ཨམ་ལེཊ་སྒོ་ནས་བཟོས་རེད། ཚལ་བཟོས་མ་རེད་ད། སྒོ་ང་ཨམ་ལེཊ་ད་ཆོ་མི་ར་ནས། ཚལ་བི་རྫོགས་ད་ཐང་ན་ངས་སྟོན་ས། གཞན་པ་ཚལ་ལྗང་གུ་ད་དུང་ཚོ་ཡག་པོ་འདུག་མ་རེད་ད། བྷི་རེག་ཕ་སི་ཊི་དཔེ་ཡག་པོ་རེད། ང་ཚོ་ཡོང་སོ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 ་ག་ཅི་སོ་སོ་ལེ་ཊི་ཆགས་ར་འོན་འདིར་ད། ཏིང་ཙི་པ་སངས་ལེ་ཊི་ཆགས་ཟེར་རེད། ཏིང་ཙི་པ་སངས་ཡར་ལ་སྤྲད་ཅོ། ཨ་ཅག་མ་རོ་ལེ་ཊི་ཆགས་ཉེ། ཏིང་ཙི་པ་སངས། ལེ་ཊི་བྱས་ཏེ་ཁྱོད་རང་སྒོ་ཁར་སླེབས་ས་ད། དེ་ང་ད་མེད་ལ་ང་དང་པོ་ནས་རེ་ཌི་ཡིན་ལ་དེ། ང་དང་པོ་ནས་རེ་ཌི། ང་ནི་ཁྱོད། ཨོ་ཆུ་ཚོད་5་ནས་རེ་ཌི་ག་དུས་རེད། ད་ཡང་འདི་ནས་ཏག་ཏག་འགྲོ་ཡ་ར། དང་པོ་ང་ཚོ་འདི་ཨ་མ་ན་ཟ་ཡིན་པ། དང་པོ་ང་ཚོ་ཨ་མ་ན་ཟ་ཡིན་པ། བྷི་རེག་ཕ་སི་ཊི། ད་ད་རེས་གཞན་པ་ལ་འགྲོ། ང་ཚོ་དོ་དིང་ཐེ་ཡིན་པ། ཨ་ལེ། ཨ་ཅག་ང་ཚོ་ག་བ་རེད། ང་ཚོ་སྦེལ་ཇམ། ཨ་ལེ་སྦེལ་ཇམ་ལ་ད་རེས་ད་ད་ལྟ་ཕ་ཐོན་འགྲོ་ཡིན་པས། ད་ཐོན་ད་གང་ཞིག་ཁ་མོ་ཀེན་སེལ་ཆགས་ཡོད་ན་མིན། ཀེན་སེལ་ཆགས་ཐུབ་ཀྱི་མ་རེད། ཨ་ནི་ཧེ་པི་ཇར་ནི་ཨ་ཅག་ཡ་ཡ། ང་ཚོ་རྡོ་རྗེ་གླིང་ལ་མཉམ་དུ་རེད་ཤག་ཁ་སང་། ཡ་ཡ། སེཕ་ཇར་ནི་ལོ། ད་ཨ་ཅག་བི་ལོག་ནང་སླེབས་ད། ཁོ་རང་འདི་ལྟ་གི་ཡོད། ངས་ཡུ་ཊུབ་ཚང་མ་ལ་ལེགས་སོ། ལགས་སོ། བའི་ཨ་ཅག་ཡ་མ་ཕྱི་དྲ་ལ་སི་ཊི་ང་ཚོ་ཕའི་ནལ་ལྷ་ས་ཀེ་ཧྥེ་ལ་ཟ་འོ་བསམ་སྟ་འདི་ནང་། རྙིང་མ་དྲན་ཨ་མ་ལ་ལ། གོ་དྲན་ལ་རྙིང་མ་དྲན། འདི་ན་ཟ་འོ་ད་འདི་ན་ཟ་ཤག་དེ་དེ་གས་ཟུར་དེ་དེའོ། ཨ་ལེ་མི་འདུག་ཨ། བསྟན་འཛིན་པ་སངས། བསྡད་ས་འདུག་ཨ་ལེ་དེ་བསྡད་ས་ཡག་པོ་འདུག་ད་དེ། མི་ཟ་ནི་ཟ་ས་ཤག་ཟོས་རེད། མ་རེད་མ་རེད། ཁོང་ཚོ་ཟོས་ད་ལོ། ཤོ། भैया, ये टेबल साफ कर देना। འདི་བསྡད་ས་ཡག་པོ་འདུག་འདི་སྐུ་རིམ་ཚོ་འདིར་ལྷོད་ལྷོད་འགྲོ་ཤི་ཏོ། ཤོ་ནིས་པ་ས་འདི། ब्रेकफास्ट मिलेगा ना? मिल जाएगा ལ། ཨ་མེ་རི་ཀན་བྷི་རེག་ཕ་སི་ཊི། ཨ་མེ་རི་ཀན་བྷི་རེག་ཕ་སི་ཊི་ཤ་ད་འདི་པན་ཀེག་དང་མཉམ་དུ་རེད་ཤག་སྒོ་ང་དང་། འདི་པ་སངས་ཡ་འདི་ཊི་བེ་ཊན་བྷི་རེག་ཕ་སི་ཊི་རེད། པན་ཇབ་བྷ་སི་ཏི་སླེབས་སོང་ད་ད་ལྟ། ཐང་ཤོད་ནས་ཕྱུ་པ་ལྟ་ག་འགྲོ་ཡིན་པ་ཕ། ང་གོས་ཐུང་ཅིག་ཅུང་སང་ཡོང་འདི་བཏང་ཡིན། འདི་ན་ལྷུན་ཁྱེར་ལས་བདེ་བ། पहले आपने किया है ना? अच्छा किया है, ये कर देना, इसी की लंबाई। ये रखूं कैरी बैग यहीं पर, बाद में ले लेंगे। अच्छा ठीक है, འགྲོ། པ་ཝན་སླེབས་སོང་། ད་པ་ཝན་ཛ་ལྟ་འོ་བསམ་ས་ཆུ། नमस्ते जी, पवन भैया। ཕྱུ་པ་अच्छा अच्छा दिखाना। ये इस टाइप का बनारसी, बनारसी सिल्क में। ऐसा में नहीं चाहिए, सिंपल में। अले ओंदे दिर, ये छोटा वाला, ये जो है ना फूल, हाँ, ये भी छुपा है ना? हाँ, ये अभी नया है, बनारसी। अंकल, इसमें तो नहीं है। दिखाना एक बार। ये में एक बार ये उठाइए। ये बनाना, ये क्या है, बनारसी बोला? दिखाना एक बार। प्लेन है। ཁ་ཚིག་འདི་ཨེ་འདྲ་མ་རེད། གཅིག་པ་གཅིག་པ། ཨ་ལ་མེ་ཏོག་ཡོད་མ་རེད། ཨ་ལེ་ལེ། ཨེ་འདྲ་དེ་སྣ་ལ་མོ། ཨེ་འདྲ་ནང་རུ་དེ། ये चीज़ अभी नहीं है, बनारसी। वाराणसी। वाराणसी सिल्क རེད་ལ། वाराणसी सिल्क। बनारसी ལ་ན་वाराणसी་ལ་འོ་གཅིག་པ། ཨ་ལེ། ད་ད་ཨ་ཅག་འདི་གི་ཨེ་འདྲ་རེད་ཤག་དེ་འདྲ་ཀ་ལར་འདྲ་བོ་ཅིག་ཡོད་རེད་ཁྱེར། ཁ་སང་ཁྱེར་གྱི་ཌི་རེ་སི་དེ་ཚོ་ས། ये सारे कलर। ཀ་ལར་ད་སྙིང་རྗེ་མོ་འདུག་ད་ཚང་མ། འདི་སྙིང་རྗེ་ཤོས་འགྲོ་ཤོག་ང་ནི། དེ་ཡོད་རེད་མོ་ཟེར། དེ་ཀ་ལར་འདྲ་བོ་འདྲ་བོ་ཡོད། ཁ་སང་ཉི་མ་འདི་ར་ད་ག་རང་ཉོས། कितने का ये छुपा एक? ये 2400 का एक छुपा। अच्छा, 2400 का एक छुपा। चार। 2400 རེད་ཤག་དེ་ཕྱུ་པ་གཅིག་ལ། སྙིང་རྗེ་མོ་འདུག་སྙིང་རྗེ་འདུག་འདི། ག་རེ། ये चीज़ अभी नया है, थोड़ा अलग से है। Blue མཐོང་གི་འདུག་དེ་ལ། ཀེམ་ར་ལ། དེ་ཀ་ལར་པིས་ཨེ་འདྲ་འདུག་དེ་གོས་ཆེན་ག་ཅི་རོ་ཨ་ཅག་कपड़ा लगा के दिखाना कलर। འདི་ཡོང་རྒྱུ་ལོགས་ཀ་རེད་ད་ར་ད། ཨིན་ཌ་སི་རེད་དེ། ཡོང་རྒྱུ་རེད་དེ། ये इसके हिसाब से मैच होगा ना ये। ཡོང་རྒྱུ་དེ་ལ་ང་ཚོ་ཕྱུ་པ་མེཆ་བྱས་ཡིན་པ། इससे मैच का मतलब नहीं है, मैच का अच्छा, मतलब आप इससे ऐसा करो, एक गोल्डन कलर में देना, गोल्डन कलर में लगा दो। कोई नहीं। དེ་ཚོ་ཡོང་རྒྱུ་དེ་ཚོ་བོད་ག་ཅི་རེད་ད། བོད་ཡོང་རྒྱུ། ཨ་ལེ་རེད་ར། བོད་ཡོང་རྒྱུ་ར་ད་དེ་ལ་མེ་ཆིང་ད་ཕྱུ་པ་བསྟན་ཡིན་པ། इसका बना के दिखाना एक ཡོང་རྒྱུ། ནང་ལ་ཨིན་ཇི་ཊེབ་ཡོད་ལ་ད། ཨིན་ཇི་ཊེབ་ཡོད་ནི་ཁྱོད་ཚོ་ད། ཁོང་ཚོ་ལེགས་རང་ཁོ་ན་ཚེ་རྒྱབ། ཅང་ནོ། ཅང་འདི་ར་འདི་འགྲོ་དེ། མེ་ཆིང་ཡག་ཤོས་ད་འདི་ག་རང་འདུག་ལའིཊ་ཀ་ལར། དེ་ལའིཊ་ཀ་ལར་དེ་ཡག་ཤོས་འདུག་ད་འདི་གི། अच्छा, वही जाएगा, ये सब भी चलेगा, ये सब। ཕྱུ་པ་སིམ་པལ་ན་ད་ནི་ཡང་དེ་ལའིཊ་ཀ་ལར་ཞིག་ར་ཨིན་ཇི་དེ་སྙིང་རྗེ་མོ་འདུག་ད། དེ་སྙིང་རྗེ་མོ་འདུག་འདུག་ད་དེ་ ཕ་གི་རེམ་ཕ་གི་སྟོན་ད། ཁྱེད་ཡོང་རྒྱུ་འདི་རེད་ཤག་དེ་ཕྱུ་པ་དང་ཡོང་རྒྱུ། ཁྱེད་མེ་ཆིང་དེ་སྟོན་གི་འདུག་ད་ཁོ་གི། ང་ཡ་ཌལ་ཆགས་ས་མ་རེད། དེ་བྲའིཊ་ཅིག་ཚེ་ད་ཡང་ན། ད་དེ་ཌལ་ཆགས་འགྲོ། ये डल हो रहा है थोड़ा। मेरे लिए ब्राइट नहीं तो ये फुल अच्छा नहीं लगा। कैसा अच्छा ཁ་ཅིག་ཟེར་དེ། དེ་དེ་དེ། དེ་ཡག་པོ་མཐོང་ས་རེད། ག་རེ་གཙང་མ་མཐོང་ས་ར། ག་རེ་གཙང་འདུག་དེ་ཀ་ལར་སྙིང་རྗེ་མི་འདུག་དེ། ཡག་པོ་འདུག་ད་འོན་ཀྱང་། ད་ང་ཚོ་ཕའི་ནལ་དེ་ད་དེ་ཕྱུ་པ་འདི་དང་ར་འོན་ཀྱང་འདི་བདམས་ཡིན་པ་ད་ཕའི་ནལ། ཚེ་ཆེ་ན་སུ་མ་ལ། ལའོ་མ་ར། ལའོ་མ་ར། སྙིང་རྗེ་མོ་རེད་དེ། ལོ་ཆུང་ཆུང་གོན་གི་ར་སྙིང་རྗེ་མོ་མཐོང་གི་རེད། ཡག་པོ་འདུག་ཡག་པོ་ཆགས། འོན་ཀྱང་ན་ལས་འདི་སྙིང་རྗེ་ཤོས་འགྲོ་ཞིག་འདུག་གཞན་པ་མི་ད་མེ་ཏོག་ཆུང་ཆུང་ཆུང་ཁྱད་མཚར། ཕྱུ་པ་ཞིག་ང་ཚོ་གོས་ཆེན་ག་ཚོད་ལས་ར་འོང་འདུག་སྙིང་རྗེ་མོ། ཁྱེད་རང་གང་ནས་མ་གཡོ་བ་ཞིག་གོན་པ་ཅིག་ཨ་ནི་འདི། ཨོ་ད་ཕྱུ་པ་ཚར་ཚར་སོང་། ད་ནི་ཀྲོ་ནི་ཚོང་ཁང་ནང་སླེབས་དུས་དེ་ཀྲོ་ནི། འདི་ཟ་ཡ་འཐུང་ཡ་ཉོ་ག་སླེབས་ཡིན་པ། ཁྲིད་ཀྱི་ཆེ། ཟ་ཡ་འཐུང་ཡ་ཉོ་ག་སླེབས་ཡིན་ད་དེ་ལ། ཁོང་ཚོ་ཏིས་ཅིག་ཉོ་འོས་ལ་ས་ཅིག་ཟ་ཡ་འགྲོ། ང་ད་གང་ཞིག་སྤོང་དགའ་བོ་ཅི་མེད། ཤི་མ་དེ་དེ་ད། སློབ་གྲྭ་ལ་ག་ཚོད་ཚར་ཚར། ཁྱེད་ཚང་ཨིན་སི་ཊ་གྷ་རམ་ག་ཅིག་རིལ་སི་ན་ཨེ་འདྲ་རུ་ལས་གོ་དེ་ནེ་པ་ལི་ག་ཅིག་ཨིན་ཕུ་ཨེན་སར་འདི་མི་འདུག་ཨ་ཧ། ཁོ་ཚོ་ཨེ་འདྲ་ཟེར་བ་དེ་ར་ཨ་མ་ཁར་ཆུ་ཁོ་ནས་ད་དྲི་བ་གང་ས་ལས་གོ་དེ་ཁོ་ཚོ། སྤོང་ལས་དང་བི་ཇིན་མང་པོ་ཡོད་མ་རེད། ཡོད་ད་རྒྱག་ཚེ་ཡོད་ད་ནི་ཕལ་ཆེར་ཡོད་མ་རེད་ཟེར་ན་ཡ། ཅིག་འབུ་ཡག་ག་ཅིག་མ་ཤེས་གྲོད་ཁོག་ལ་དེ་བྱོས་ཡ། འདི་ལས་ལྷག་མང་གནོད་ཡ་ཅ་ལག་མང་ཡོད་ར། ག་ཚོད་10། སྒོར་མོ་10། ག་ཚོད་སྒོར་མོ་10་ག་ཚོད། ཆ་བོད་ཆ། ཡང་མང་པོ་བཏུང་ནས་ཡག་པོ་ཡོད་མ་རེད་ལབ་དང་འོ་འདི་རེད་དེ། གཟུགས་པོ་ལ་ཡང་འདི་གནོད་ཀྱི་རེད་ལབ་དང་མང་དྲགས་ན། ཨ་སི་པན་འདྲ་མ་འདྲ་འདུག་ད་དེ། Free Tibet། ཤེས་རབ། ཚ་སེ་ཨ་ཅག་དེ་སོ་པ་ཀི་ཅན་ཐ་ལི་ཟ་ལི་ཡིན་པ། ཚ་སུ། ཨོ་དེ་ཐ་ལི་ལས་སོ་ད་ཐ་ལི། ཐ་ལི་ཞིམ་པོ་རེད་ད་དེ་ཚོ། ཞིམ་པོ་ཡོད། ད་ནི་ངས་ཨ་ཅི་ལེན་མ་སོང་ཨ་ནི་མོ་ག་ཅི་ལེན་མ་སོང་ད་ད། ཨ་ཅུ་ཀུན་ཆུ་རེ་ཅི་ཀན་ཆུ་རེ་ནང་། ཞལ་ལག་ཆུ་རེ་ནང་། ཨ་ཅེ། དེ་ཤི་ཡིན་ཟེར། མེ་ཧར་གོ་ཡིས། ཤི་མ་ཤི་ས་ཀི་མི་དེ། དེ་ད་ཡང་སྐྱོར་ལས་ཏེ། མ་ཊན་ཐ་ལི། ཡང་པར། མ་ཊན་ཐ་ལི། སེན་མོ་བཟོ་ག་སླེབས་དུས་ད་ད་ལྟ་དེ། སེན་མོ་འདི། ཡ་མ་བསྟན་པ་ས་ཀྱི་ཤེས་ད། མོ་ལག་པ་མ་ལ་ཡིན་འགྲོ་དེ། ཨ་ནི་ཨ་ཅག་ཀ་ལར་འདི་བྱུགས་ས། ང་ཚོ་སེན་མོ་ཚར་སོང་། ཨ་ནི་ང་ཡི་ཀ་ལར་འདི་བྱུགས་ཡིན་ད་ད་ད། ང་ཡི་ཀ་ལར་འདི་བྱུགས་ཡིན། ཨོ་ད་ང་ཚོ་ཚར་སོང་། སེན་མོ་ཚང་མ་ཚར་སོང་། ཨ་ཅག་སེན་མོ་སྟོན་ད། ཨ་ཅག་སེན་མོ། སེན་མོ་སྟོན་ད། ལེ་མོ་བ་ཆེ། ད་ཚར་སོང་། ད་ང་ཚོ་ཕར་རུམ་ལ་ལོག་འགྲོ་ཡ་ཡིན་ས། ད་ད་རེས་ཉི་མ་ཉིན་གང་འཁྱམས་བསྡད་ཡིན་པ། པན་ཇབ་བྷ་སི་ཏི་དང་ཨེམ་ཊི་དང་འདྲ་འཁྱམས་བསྡད་ཡིན། ད་རུམ་ལ་འགྲོ་ཡ་ཡིན། ད་ཏིས་ཤིག་ཡང་ཡང་སྐྱོ་ཅ་ལག་གཅིག་གཉིས་ཤིག་ཉོ་ཡིན་ར། འོ་འདི་ཉོས་ཨ་ཕར་རུམ་ལ་འགྲོ་ཡ་ཡིན།